ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel, Tibetan Sister. ད་རིང་ཨ་ནི་ག་ལབ་དགོས་རེད། ང་ཚོ་གི་ཆེ་ནལ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཨ་ནི་དེ་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། མགྱོགས་པོ་དཔེ་འཕར་གྱི་འདུག་ར། ང་ཚོ་དགའ་བོ་བྱེད་འདུག་ང་ཚང་མ་ལ་དེ་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་ལེ། ད་རིང་གི་ང་ཚོ་བརྙན་ཐུང་འདི་ག་རེ་སྐོར་ཨ་ལེ་ཏིས་གོ་དོ་ལོ། ཨིན་སི་ཊ་གྷ་རམ་གི་ཅིག་ང་ཚོ་ཨིན་སི་ཊ་གྷ་རམ་གི་ཅིག་ཨའི་ཌི་མིང་ལ་Tibetan Sister འདི་ང་ཡིན་གཅིག་མིན་གཅིག་ལ་བི་ཌིའོ་དང་པོ་དེ་ངེད་ལ་ལ་ལ་མི་ཤེས་ཡང་། ཚང་མ་གིས་སི་ཀིབ་བྱེད་ར། ཨ་ནི་ཨམ་ཅོག་གོང་མི་འདུག་ཨ་ཡ། འོ་བྱས་ནས་Tibetan Sister ལ་ཡིན་གཅིག་མིན་གཅིག་ཕོ་ལོ་གནང་རོགས་གནང་། འདི་ནང་ལ་ཨབ་ཌེཊ་ཚང་མ་ཐོན་གྱི་རེད། ད་རིང་བི་ཌིའོ་དང་འཛོམས་ཡ། རྒྱ་རུ་འདུག་གི། འོ་འདི་རེད། ཨ་ནི་ད་རིང་བརྙན་ཐུང་ག་རེ་ཡིན་ལབ་ན་ར། ད་རིང་ང་ཚོ་སྤུན་ཀྱག་བུ་མོ་ཚང་མ་ཨེ་འདྲ་མ་རེད། ཨོ་ལོ་ད་ ཝོག་ཊུ་རེད་ས། ཝོག་ཊུ་རེད། ད་དེ་སེ་འདྲ་ཤར། ཧ་ལ་སྤུ་གུ་ཚོ་ཝོག་ཊུ་ད་ཝོག་ཊུ་ད་ལས་འདུག་ར། ཝོག་ཊུ་ཡིན། ཚང་མ་ཝོག་ཊུ་འགྲོ་ཡ་བ་སྙིང་རྗེ། ཝོག་ཊུ་ད་ཨ་ནི་ཝོག་ལ་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་བྱས་རེད། ང་ཚོ་ཨེག་སའི་ཊེཌ་ཡོད་འདུག་ར། ག་རེ་བྱེད་འོ་ར། Next video མ་རེད། Next vlog མ་དང་པོ་གཉིས་བི་ཌིའོ་གསུམ་པ། སང་ཉིན་བི་ཌིའོ་བཟོས་ར་ཡ། ང་ཚོ་བི་ཌིའོ་སི་ཊར་ཊི་བྱས་སང་ཉིན་བི་ཌིའོ་བཟོས་ར། གནངས་ཉིན་ཀ་བི་ཌིའོ་འདི་བི་ཌིའོ་གཉིས་པ་འདི་ལ་ང་ཚོ་ཡོད་ཨེག་སའི་ཊེཌ་འདུག་ར། ཚང་མ་ང་ཚོ་ཡོད་འདུག་ཡིན་ད་ལེ་ར། ང་ཇོ་དེ་རེད། ང་ཚོ་མོ་དེ་ཨའུཊ་ཕིཊ་འདི་རེད་ལེ། དེ་རིང་ང་ཚོ་མོ་ཨའུཊ་ཕིཊ་བམ་བམ། དེ་ཏང་ཚོ་བྲལ་རེད་དེ། ཨ་མ་བེ་དེ་ལ་ཤ། ཨོ་ད་དེ་ང་ཚོ་བྲལ་རེད་ཝོག་ལ། ཨོ། མོ་ལའོ་རེད། ཨ་ནི་སི་ཝི་ཉོ་བ་ལེན་གི་ཡིན་ན་ཀེམ་གསུམ་པ་འགྲོ་ད་ཀེམ་བཞི་བ་འགྲོ་ན་ཧ་མ་གོ་ན་ང་ཚོ་ནང་འདི་རེད་ལས་ཅོ། ང་ཚོ་ནང་འདི་ག་ལི་ནང་ལ་འཛུལ་རེད་དེ། ཡང་ནས་ཡ་འདི་ཨེ་འདྲ་ཡ་འདི་རོ་དེ་ནས་མ་ཐོན་རེད། ནོར་སྐད་འདི་བྱས་མ་ད། ཁྱོད་རང་ཨ་ཅག་བྱིས་དོ། ད་ང་ཚོ་མོ་ག་ལེ། And this is my ཁྱོད་ར་ཡ། ཁྱོད་བེག་གྷ་རའུན་ཌི་ཡ་ཨིན་ཊ་རེ་སི་ཊི་ལ་འདུག་ད་ཡ་མཚམས་མཚམས། འོན་ཏེ་ད་རེས་ཀྱི་སིན་འདི་ཁྱོད་པ། ཡ་ཡ། Next ང་ཚོ་ག་ཅི་ཕེ་མི་ལི་ཊི་རིབ་འགྲོ་ཡ་རེད། ད་སྤུ་གུ་འདི་ཚོ་མང་པོ་བསྡད་ར་ནང་ལ། ད་ང་ཚོ་གུང་སེང་ཁ་ལ་སྤུ་གུ་འཁྱམ་འཁྱམ་བྲལ་རེད། མཉམ་དུ་ང་རང་ཚོའི་སྐྱིད་པོ་བཏང་། པཱ་ལགས་ཨ་མ་ལགས་པའི་རྗེས་སྐྱིད་པོ་ཅིག་བཏང་། ང་ཚོ་པཱ་ལགས་ཨ་མ་ལགས་པའི་སར་པ་རའི་ཛི་ཅིག་ཡོད་རེད། ང་ཚོ་གི་ར་སར་པ་རའི་ཛི་བྱས་རེད། ད་ལྟ་ཞེ་ས་གནམ་གཤིས་ཏིས་སྐྱིད་པོ་འདུག་ར། གནམ་གཤིས་འགྲོ་ལ་ན་ད་ལྟ་ཏིས་གནམ་གཤིས་སྐྱིད་པོ་འདུག་སྔོན་མ་ཚེ་ཞིག་ན་ད་ལྟ་ཏིས་གནམ་གཤིས་སྐྱིད་པོ་འདུག་ཚ་བ་ཚ་བོ་ཞེ་དྲག་མི་འདུག་སྐྱིད་པོ་འདུག་དེ་ངས་ལོ་ད་ཡོད་ཚ་བ་ཨ་མ་བ་རེ། ཨེ་སི་ཡོད་མ་ར་ནང་ལ་ཚ་བ་ཚ་ཐལ། རྐང་པ་དེ་ཁོ་ལོ་བ་ཤ་ཁོ་ལོ་ག་པ། ཁ་ཅིག་གོར། ཁོ་ལོ་དངོས་གྲུབ་ཧ་ཅུ་གོ་རེད། ཧ་འགྲོ་དེ། ཁྱིམ་སྡོད་ཀྱི། ཁྱིམ་མཚེས་ཨ་ཅག་ཞིག་ཡོད་ར། ང་ཚོ་དེ་ཨ་ཅག་མིང་ཨ་བཟང་མོ་དང་ཨ་བཟང་མོ་ཚོ་པ་ཨ་ཁུ་ཁུ་ཚོ་ཁོ་ཚོ་མཚོ་པད་མ་དང་དེ་ནས་གནས་སྐོར་ར་འགྲོ་དོ་སྙིང་རྗེ། ཨོ་འདི་དེ་བྱིན་རླབས་སྤྲད་སོང་། ཨ་ནི་སྤུ་གུ་དང་ཚང་མ་ལ་ཟ་ལ། རེ་གུ་ནག་ར་གི་རེ་གུ་ནག་སྙིང་རྗེ། ཨ་ཚོ་སྤུ་གུ་མང་པོ་ར་བིས་ཀིཊ་སྤྲད་སོང་། ཁྱི་ལེ། པན་ཏི་ཅི། ཧེ་ལོ། ཨ་ལོ་ངོ་རེ་གུ་ར་གི་འགྲོ་དེ། ཨ་ཡང་ཅི་རི་ཕ་ཤ་རེ། ཧེ་ལོ། ཚོ་ད་པའི། ཡ། ཁ་ལོ་རེ་ཝོག་ཊུ་དེ་ར་ནི་ རེད། དེ་འདྲ་ཡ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 ིན་ས་རེད་ཡང་། ང་ཚོ་ཨ་ཅག་ཞིག་ལྟ་བུ་དེ། ལི་ཅི་ཏེས་ལི་ཅི་ལི་ཅི་ལི་ཅི་ཞིམ་མདོག་ཁ་རེད། ནང་ང་ཅིག་ལྟ་ནང་ང་ཅིག་ཡ། ལི་ཅི་སི་ཛན་ར་ད། ལི་ཅི་ར་སོ། ད་ནང་འདུག་ར་ནི་ཟེར་ཡང་། ཞིམ་མདོག་ཁ་བྲལ་ཏེ། ཁོང་དུམ་དེ། ཨོ་དེ་ད་པར་ལེན་ནི་ད་པར་ལེན་ནི། ཡང་། ང་ཚོ་ཕྱི་མི་ལ་ཕྱི་མི་ལ་ད། ད་མ་འགྲོ་ལ་ཡ་འགྲོ་བ་དེ་ཀྱེ། དེ་ཨ་ནི་དེ། དེ་ཤ། ནོར་ཁྱེད་འདྲ་མ་འདྲ་མ་བྱེད། ཕ་ག་མ་རྒྱ་མེད་ཤི། བཀྲ་ཤིས་བདེ་ལེགས་ས། སུ་ལ། ཨ་ལེ་དེ་བར་ལེན་ཆ་ས། དེ་བཟོ་གྲྭ་ལང་ཀ་བཞག་འདི་དེ། ལང་ཀ་100་ཡག་པོ་ཚོས་སྙེ་མ་བཟོ་གྲྭ་ལང་ཀ་100་ར། དེ། ལང་ཀ་དཔེ་ཡག་པོ་ཚོས་རེད། ལས་ཁུངས་ལང་ཀ་དེ་ཧ་བའི་ལས་ཁུངས་མཐོང་གི་འདུག་ཨ། ལས་ཁུངས་ཉི་ཏི་སོ་འཛུམ་ཐོང་། དེ་ང་ཚོ་ཀེམ་ངོ་ལས་ཁུངས། ཨུ་རི་ས་ནི་ན་ཧ་འུ་ར། དེ་སྙེ་མ་དེ་བཟོ་གྲྭ་ལང་ཀ་ཡོད་དེ་ག་འདྲ་ཡག་པོ་ཚོས། སྙིང་རྗེ་བྲལ་མེ་ཏོག་དེ་མ་སྙིང་རྗེ་ལ། མེ་ཏོག་ཡོད་སྙིང་རྗེ་མོ་དང་དཀར་པོ་དཀར་པོ་དེ་མེ་ཏོག་དེ་སུ་བ་ཞིག་ཨོ་ལོ། ཨ་ཅེ་ཨ་ཅེ་ཡིན་ན་དེ་ཏིས་ཅེ་དེ་ལ་ཡ་ཞེ་དེ། མེ་ཏོག་སྙིང་རྗེ་བྲལ་དེ་དེ། མེ་ཏོག་དེ་ང་དངོས་གྲུབ་དང་པོ་དང་པོ་ཁྱི་ལས་ཡོད་མེ་ཏོག་དེ་དེ་རེད་བསམ་སྟངས་ང་འདི་མར་དོ། ག་ང་ཙམ་མོ་ཞིག་སྤུ་གུ་ལ་ཧ་རེ་གོ་ལ་ནི་ཚང་མ་ཧ་རེ་ཉོས་པར་ལེ་ཞིག་བིས་ཀེད་གུམ་པོ་10་ཉོས་ཤིག་ནི་གྲུ་གོ་རེ་ནི། སྙིང་རྗེ་དེ་བཟོ་ལྟ་སྙིང་རྗེ་མོ་འདུག་གེ། བཟོ་ལྟ་ན་གྲུ་ན། ང་ཙམ་མོ། ག་ཅི། ཅི་མི་ལ་ཕེབས། ཅི་མི་ལ་ཅི་མི་ལ་བཀྲ་ཤིས་བདེ་ལེགས་ལ། ང་ཚོ་ཝག་འགྲོ་དེ་ཡ་དེ་ད་པ་ལ་ལས་ས་དེ་ང་ཚོ་པ་ལ་གོ་འགྲོ། ཅོ་ཁ་ཤས་ལས་ང་ཚོ་ཡང་ང་དང་ཨོ་ལི་མུ་ཊུ་པོ་སི་ཊི་ཨོ་ཕིས་ཅ་ལག་གང་འགྲོ་ཡིན་པ། པོ་སི་ཊི་ཨོ་ཕིས་ཅ་ལག་གང་འགྲོ་ད་ཅ་ལག་རྒྱབ་ལོགས་ལ་མང་ཐལ་ཁྱེར་ད་ང་གཉིས་དེ་ཤེར་ད་སྦག་སྦག་ཁྱེར་ད་ཅ་ལག་མར་ཚར་ཤག་ཅ་ལག་མར་ཚར་ཤག་ལ་ང་ལས་ང་གཉིས་ཕར་ཅ་ལག་རེ་རེ་ལས་ཚར་ཡ་ཅ་ལག་མར་ཚར་ཤག་ཡ། ཧ་གོ་མ་ཟད། ཧ་གོ་མ་ཟད། ཨ་ཅི་ཟ་ཏྲེན་པོ་བ་ལ་ཅིག་སྙིང་རྗེ་རྒྱབ་ལོགས་ནས་ཨེ་འདྲེ་ཨེ་འདྲེ་བྱེད་ཨེ་འདྲེ་ཨེ་འདྲེ་བཀག་བསྡད་ཤག་ཏྲེན་པོ་བ་ལ་ཡ་སྙིང་རྗེ་པུ་ར་ཁྱིམ་ནས་ཤ་ལ་པུ་ར། དེ་པ་ཉ་རུ་ག་ར་སི་ཝེ་ཀ་ལེ་ཀེ་ཇོ་པུ་ར་ཐིག་པ་ཉ་ཡི་ཝེ་ཀ་ལེ་ཡ་ཝེ་ངུ་ན་ཐིག་པ་ཉ་ལེ། སི་ཝེ་ན་ཐིག་པ་ཀ་ལོ་མར་ད་ཡ། པི་ཤ་ཅེ་མེ་ལེ། པི་ཤ་ཅེ་མེ། སུ་ལ། སབ་སི་ཀ་རའི་བར་ཚང་མ་ཅིག་སི་ཝེ་ཀུར་ཀ་འགྲོ་ར་འོ་དེ་ག་ཅིག་ད་ལེ་ར་ཅིག་ཚང་མ་ལ་སབ་སི་ཀ་རའིབ་བྱོས་པི་ལིས། མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གྱིས། སབ་སི་ཀ་རའིབ་བྱོས་རོགས་གྱིས། ལའིཀ་ཤེར་ཀོ་མེན་ཊི་ཚང་མ་སྤྲད་རོགས་གྱིས། ཡང་འགྲོ་ཡག་པོ་ཡིན་གཅིག་མིན་གཅིག་ལྟ་རོགས་གྱིས་ཟེར། སྣང་བ་འགྲོ་ན་རེད་མ་འགྲོ་ན་ཅིག་ལྟ་བ་ཙམ་གྱིས་ཐུགས་རྗེ་གནང་། ཨ་ནི་ཧེཊ་ཀོ་མེན་ཊི་བྲིས་འདུག་ཧེཊ་ཀོ་མེན་ཊི་བྲིས་ན་ཁྱད་པར་གོ་མི་འདུག་ཡ། ཁ་ནས་ང་ཚོ་ ཧེཊ་ཀོ་མེན་ཊི་བྲིས་ནི་མི་འདུག་ལོ། ཡག་པོ་མི་འདུག་མ། རེ་ཟེ་ཡིན་སྲིད་འདུག་ཡ། ཇོན་ཧེ་ཀར་ལ་རོ་ད་ཨ་ནི་ཆ་ཏི་འདུག་སྟོ་ཡ། ཏིས་མི་འདི་ཆ་ཏི་འདུག་སྟོ་ཡ། ཀོ་མེན་ཊི་འདུག་བྲིས་ད་ག་ཚོད་བྲིས་བྲིས་མ་ལྟ་མོ་ཁྱོད་རང་སྤྲད་མཁན་གྱི་ཌི་ལིཊ་བཏང་རྐྱང་བྱུང་ཡ། འོ་རེད་རེད། ཨ་ནི་ཁ་ལོ་རེད། ཡུ་ཊུབ་སྡིངས་ཆ་ང་གཅིག་ལངས་ས་ན་མིའི་ཀོ་མེན་ཊི་སྡུག་ཅག་བྲིས་རེད། ཡག་པོ་ཡི་བྲིས་རེད། ཡག་ཤོས་རེད་ཤི་ད་ང་ཚོ་མང་ཆེ་བྲིས་ཀྱི་ཡོད། རེ་སེང་ངི་སེང་འདུག་ད་ཏིས། ཨ་ནི་ང་ཚོ་བརྙན་ཐུང་ལྟ་མཁན་ཚང་མ་གིས་ང་ཚོ་ཨ་ལེ་བུ་མོ་ཞིག་ལ་སཔོར་ཊི་དཔེ་ཡག་པོ་བྱེད་དགོས་ཡ། ཨ་ནི་མུ་མཐུད་ནས་བརྙན་ཐུང་ལྟ་རོགས་གནང་། བརྙན་ཐུང་གཟིགས་རོགས་གནང་ལ། ད་རིང་ནས་ཡིན་ན་ད་ཏིས་ཁ་ལོ་ང་ཚོ་གི་བོད་རིགས་ཏིས་ད་ཁ་ལོ་ པིས་ལབ་དོ་ཡ། པིས་ལ་པིས་ལབ་དགོས་རེད། ཉུང་ཉུང་ལབ་རེད། པིས་ཉུང་ཉུང་ལབ་ཧ་ལོ། ཨ་རི་ལ་ཡ་གང་ཡ་ཡ། ཨོ་རྒྱལ་གྱི་ཐབས་ཤེས་བཏང་ཡིན་ལེ། དེ་ནི་ད་བོད་སྐད་རྒྱལ་ལ་ཡིན་ན་ང་ཚོ་སྐད་ཆ་དཀྱུས་མ་ལ་ད་པུ་ར་ལ་འདི་ད། ཨོ་ད་དེ་ཨ་ཏ་སྒྲོལ་མ་ཚོང་ཁང་ལེ། ཨ་ཏ་སྒྲོལ་མ། ཨ་ཏ་སྒྲོལ་མ་སྐད་ཆ་ཞིག་ལབ་ད་ད། ཨ་ཏ་སྒྲོལ་མ་ཕུལ་སི་པལ་དེ་ཉི་མ་རྟག་པ་ར། ང་ཚོ་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ། ད་ཕྲུ་གུ་དེ་ཚོ་ནོར་རྒྱས་ཟ་ཡ་མེད། པིང་པོང་ཟ་ཡ་མེད། ཆུ་ཉོས་ད། ཆུ་ཉོས་ད། ཆུ་འདུག་ཆུ་ཡོད་ན་ཧ་ཅང་ཉོ་ར་ཚ་མོ། གྲང་མོ་གྲང་མོ་བཏུང་ཨེ། ཚ་བོ་རེད་ཤག་ཆུ་གྲང་མོ་གྲང་མོ་བཏུང་ཨེ་ང་། ཆུ་ཚ་བོ་འདུག་ལ། ཨ་ལོ་གཉིས་གཉིས་ཡོད་མ་ད་བས་གཉིས། ལ་མ་ཚ་བ་མི་འདུག་ད་ད་མོ་ཁྱིམ་ནང་ཁར་སྙིང་རྗེ་དྲག་ཐིག་འདུག་ད་ད་མོ་སྙིང་རྗེ་ལ། ཧ་ནག་ཁུང་ཆགས་ས་ནག་ཁུང་དེ། ཧ་ནང་ལོག་འགྲོ་གི་ཡོད། ཕྲུ་གུ་དེ་ཚོ་ལྟ་ད།